ད་ང་ཚོ་འདི་ཡིན་ད། རིམ་པ་དང་པོ་དེ་ལ་ཡང་སྡུག་བསྔལ་ཟེར་ཡ་དེ་ད་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ག་འདྲ་ཅིག་ལ་ཡང་སྡུག་བསྔལ་ཟེར་གྱི་ཡོད་རེད་ཟེར་ནས། སྡུག་བསྔལ་རགས་པ་རགས་རྐྱང་ཅིག་དང་། ཅིག་ང་ཚོའི་མིག་མཐོང་ལག་ཟིན་དང་འཛམ་བུ་གླིང་གི་མི་གང་གས་སྡུག་བསྔལ་རེད་ཟེར་ཡག་གི་ཅིག་ད་ཧ་གོ་ཐུབ་ཡག་ཐ་ན་གཞན་མ་ཕར་བཞག་ནས་བ་ཕྱུགས་ཀྱིས་ད་སྡུག་བསྔལ་ཡིན་པ་ཧ་གོ་ཐུབ་ཡག་གི་སྡུག་བསྔལ་གྱི་རིགས་དེ་འདྲ། དེ་འདྲའི་ཙམ་ཞིག་ངོས་འཛིན་བྱས་པ་ཙམ་ཞིག་ལ་ཡང་སྡུག་བསྔལ་ངོ་འཕྲོད་པ་རེད་པས། སྡུག་བསྔལ་ར་འཕྲོད་པ་རེད་པས་ཟེར་ན། དེ་ཙམ་གྱིས་སྡུག་བསྔལ་ངོ་འཕྲོད་པ་དང་སྡུག་བསྔལ་ར་འཕྲོད་པ་ཟེར་གྱི་ཡོད་མ་རེད། སྡུག་བསྔལ་དེ་རྒྱང་རིང་ས་ཅིག་དང་། འཕྲལ་ཕུགས་ལ་ཡང་སྐྱེ་བ་ནས་ཚེ་རབས་ཐམས་ཅད་སྡུག་བསྔལ་བ་ཟེར། དེ་འདྲའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་འདྲའི་གི་སྡུག་བསྔལ་ཅིག་ངོས་འཛིན་བྱེད་དགོས་རེད། ད་སྡུག་བསྔལ་གྱི་རྒྱུ་དེ་རྩད་གཅོད་བཏང་ཡོང་དུས་ད་ག་སེ་ཅིག་མིག་མཐོང་ལག་ཟིན་ཅིག་དང་། ཞིང་པ་རྒད་པོ་རྒད་མོ་ཚུན་ཆད་དཔེ་ཆ་ཁྱོན་ནས་ལྟ་མ་མྱོང་མཁན། མི་གང་གས་ཅིག་ངོས་འཛིན་བྱེད་སྡོད་ཡག་གི་དེ་འདྲའི་གི་རགས་པ་རགས་རྐྱང་ཅིག་ལ་ཕལ་པ་ཕལ་རྐྱང་ཅིག་ལ་ཡ། ཐེབས་ཆག་ཐེབས་ཆག་ཅིག་ལ་མཛུབ་གུ་གཏུག་གི་སྡོད་ཡག་སོགས་བྱེད་ཀྱི་དེ་ན་ང་ཚོ་ཆོས་ཁོ་རང་རྩ་བ་ཉིད་ནས་འགྲུབ་ཀྱི་ཡོད་མ་རེད། སྤྱིར་བཏང་ནས་བོད་ཀྱི་སངས་རྒྱས་བཀའ་རྙིང་ཇོ་ནང་བོན་དུ་བཅས་པའི་ད་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཐམས་ཅད་ལོག་གི་མགྲིན་དབྱངས་གཅིག་གྱུར་བྱས་ནས་གསུང་ཡག་གཅིག་ནང་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ན་ཡོད་དེ་དོ། ང་ཚོ་ཆོས་པ་ཆོས་པ་ཟེར་བྱས་རེད་པ། སྐུ་ཞབས་ལགས་དེ་ཆོས་པ་ཆོས་རྐྱང་རེད། ཆོས་ལགས་དེ་ཆོས་པ་ཆོས་རྐྱང་རེད། པཱ་ལགས་དེ་ཆོས་པ་ཞེ་པོ་ཅིག་རེད། ཨ་མ་ལགས་དེ་ཆོས་པ་ཞེ་པོ་ཅིག་རེད་ཟེར། དེ་འདྲའི་གི་ཆོས་པ་ཆོས་པ་ཟེར་བྱས་རེད་པ། ཆོས་པ་ཟེར་ཡག་དེ་ག་འདྲ་ཅིག་གི་ཐོག་ནས་མཛུབ་གུ་བཙུགས་དགོས་ཟེར་ན་ཡོད་དེ་དོ། གོས་ལོག་གི་ཐོག་ལ་མ་འདྲ་པོ་ཁྱེད་བརྩི་ཡག་ཡོད་མ་རེད། ད་ག་ནང་བཞིན་གདོང་དང་གཟུགས་པོ་དེ་ཅིག་ཤ་རྒྱགས་ལོ་དེ་དེ་འདྲའི་ཐོག་ལ་ད་ཟེར་མཁན་ཡོད་མ་རེད། ཤ་རྒྱགས་པ་རེ་ཅིག་རེད་འདུག་ན་འདི་ཆོས་པ་རེད་ཟེར་འདྲ་ད། ཤ་སྐམ་པོ་རེ་ཅིག་རེད་འདུག་ན་འདི་ཆོས་པ་མ་རེད་ཟེར་སོང་། དེ་འདྲའི་ཤིན་ཏུ་ཤོད་ཡ་ཡོད་མ་རེད། ཨ་ནི་ཡང་ཅིག་ལག་འཁྱེར་ཅིག་མ་འདྲ་རེ་ཅིག་བསྟན་བྱས། ཁོ་ཆོས་པ་ཡིན་ན་ཆོས་པ་ཡིན་པའི་ལག་འཁྱེར་ཟེར་སོང་ད། ཆོས་པ་མིན་ན་ཆོས་པ་མིན་པའི་ལག་འཁྱེར་སོགས་བྱས་བྱས། དེ་འདྲའི་ཁ་སྐད་བསྟན་ཡ་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་དང་སྤྱོད་པ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ཟེར་ཅིག་བཤད་ཀྱི་རེད་དེ། ཡིན་ནའང་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལ་ཞུགས་བྱས། ལག་འཁྱེར་དེ་འདྲ་རེད། ལག་འཁྱེར་ཕི་འདྲ་རེད་ཟེར་ནས་དེ་སྤྲོད་ཡ་ཡོད་མ་རེད། དེ་སུ་གང་ལ་སྤྲོད་ཡ་ཡོད་མ་རེད། ཁ་ཆེའི་ཆོས་ལུགས་ལ་སྤྲོད་ཡ་ཡོད་མ་རེད། ཡེ་ཤུ་ཆོས་ལུགས་ལ་སྤྲོད་ཡ་ཡོད་མ་རེད། ཇིའུ་གི་ཆོས་ལུགས་ལ་ཡོད་མ་རེད། ཧིན་དུ་ལ་ཡོད་མ་རེད། ཆོས་ཟེར་ཡ་དེ་སེམས་ཀྱི་ཐོག་ནས་བྱེད་ཡག་གི་ཆོས་ཟེར། དེ་ལག་འཁྱེར་སྤྲོད་ཡ་ཡོད་མ་རེད། ད་ཨ་ན་ཆོས་པ་ཟེར་དུས་ག་འདྲ་ཞིག་ལ་ཟེར་བ་རེད། དཔེར་ན་འཛམ་བུ་གླིང་འདི་འདྲ་ལ་ཡང་ཆོས་པ་མང་པོ་ཞེ་པོ་འདུག་ག་ཁ་ཆེའི་ཆོས་པ་འདུག་ཡེ་ཤུའི་ཆོས་པ་འདུག་ནང་པའི་ཆོས་པ་འདུག་ཇིའུ་གི་ཆོས་པ་འདུག་ཧིན་དུའི་ཆོས་པ་འདུག་ག་ཨ་ནི་ང་ཚོ་འཛམ་བུ་གླིང་འདི་ག་ལ་ཡང་ད་ལྟ་ཆོས་ལུགས་ཆུང་ཁག་དེ་འདྲ་བརྩིས་ཡོང་དུས་ད་སྡོམ་ཐོག་བསྡོམས་པ་ག་ཚོད་རེད་ཟེར་དུས་3000ལྷག་ཙམ་ཡོད་ཟེར་གྱི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རང་གི་ཆོག་མཆན་སྤྲད་རྗེས་ཅིག་ཆོས་ལུགས་ཁོངས་གཏོགས་ཡིན་པ་ཁོ་དེབ་སྐྱེལ་བྱས་ནས་ཁས་ལེན་ཞུས་རྗེས་ལ་ཡང་3000ལྷག་ཙམ་ཡོད་ཟེར་གྱི་རེད་པ། 3000ལྷག་ཙམ་ཡོད་དུས་ཀྱང་དེ་གའི་གང་ག་ལོ་ལ་ཡང་ཆོས་པ་རེ་རེ་ཡོད་རེད་པ། ད་ཆོས་ལུགས་དེ་བྱེད་མཁན་གྱི་མི་དེ་ག་ལ་ཡང་ཆོས་པ་ཆོས་པ་ཟེར་ནས་འདུག་ཟེར་གྱི་རེད་པ། ད་ང་ཚོ་དེ་རིང་འདིར་ག་རེ་ཆགས་དགོས་ཟེར་ན་དེ་དང་ནང་པའི་ཆོས་པ་ཆགས་དགོས། ང་ཚོ་ཆོས་པ་རེད། ཆོས་པ་ཟེར་དུས་དུ་གཞན་དག་དམིགས་བསལ་འདྲ་མ་འདྲ་ག་གེ་བྱེད་ཡོད་མ་རེད། ཆོས་པ་ཟེར་དུས་ཆོས་བྱེད་མཁན་གང་ཟག་དེ་ལ་ཡང་ཆོས་པ་ཟེར། པ་དེ་བདག་སྒྲ་རེད། གང་ཟག་གི་མིང་ཞིག་དོན་གོ་རེད། ང་ཚོའི་ཡི་གེ་སུམ་རྟགས་ཀྱི་ནང་ལ་ཡང་པ་དང་དེ་ཚོ་གྲས་ཀ་དེ་བདག་སྒྲ་ཡིན་ཟེར་གྱི་ཡོད་རེད་པ། རྟ་པ་ཟེར་ལབ་ཡོང་དུས་དུ་རྟ་ཞོན་མཁན་གྱི་མི་དེ་ལ་ཡང་རྟ་པ་ཟེར་ལབ་ཀྱི་ཡོད་རེད་པ། ཆོས་པ་ཟེར་ལབ་ཡོང་དུས་དུ་ཆོས་པ་ཟེར་སུས་དེའི་གཤམ་གྱི་པ་དེ་བདག་སྒྲ་རེད། ཆོས་བྱེད་མཁན་གྱི་མི་དེ་ལ་ཡང་ཆོས་པ་ཟེར་གྱི་ཡོད་རེད། ག་འདྲས་ཅིག་ལ་ཆོས་པ་ཟེར་གྱི་ཡོད་རེད་ཟེར་ཡག་གི་ཅིག་མཛུབ་གུ་བཙུགས་སའི་ཚད་འགག་ཟིན་ཟིན་ཅིག་ཡོད་རེད་པ། དེ་རྦད་དེ་མ་འདྲ་ད། ཡེ་ཤུའི་ཆོས་ལུགས་ཀྱིས་དེ་འདྲས་ཅིག་ལ་ཆོས་པ་ཟེར་གྱི་རེད་ཟེར་ནས་ཅིག་ལབ་ཀྱི་ཡོད་རེད། ཁ་ཆེའི་ཆོས་ལུགས་ཀྱིས་ཅིག་ལབ་ཀྱི་ཡོད་རེད། ཇིའུ་གི་ཆོས་ལུགས་ཀྱིས་ཅིག་ལབ་ཀྱི་ཡོད་རེད། ཧིན་དིའི་ཆོས་ལུགས་ཀྱིས་ཅིག་ལབ་བསྡད་ཀྱི་ཡོད་རེད། ང་ཚོ་དེ་ཡེ་ཤུའི་ཆོས་ལུགས་ཀྱིས་ལབ་ཡག་དེ་ང་ཚོས་ཤེས་ན་འགྲིག་གི་རེད་དེ། ཡིན་གཅིག་མིན་གཅིག་ཨ་དེ་ཡིན་དེ་ང་ཚོས་ཤེས་དགོས་ཟེར་གྱི་མི་འདུག་ག་ག་རེ་ཟེར་ན་ང་ཚོ་ཡེ་ཤུའི་ཆོས་བྱེད་མཁན་མིན་ཙང་ཡེ་ཤུའི་ཆོས་དེ་ཤེས་ནའི་དེ་འདྲ་ཅིག་རེད། མ་ཤེས་ནའི་དེ་འདྲ་ཅིག་རེད་འདུག་ག་ད་ག་ནང་བཞིན་ཁ་ཆེ་རེད། ཇིའུ་རེད། ཧིན་དི་རེད། དེ་ཚོ་ང་ཚོས་ཤེས་ནའི་མ་ཤེས་ནའི་དེ་འདྲ་དེ་འདྲ་ཅིག་རེད། ད་ཡིན་ནའི་ནང་པའི་ཆོས་ལུགས་ཀྱི་ནང་ནས་ཆོས་པ་ཆོས་པ་ཟེར་ནས་ཚད་ཟིན་ཡག་དེ་དང་ཆོས་པ་ཆོས་པ་ཟེར་ནས་མཛུབ་གུ་བཙུགས་ས་དེ། དེ་ཡིན་གཅིག་མིན་གཅིག་ང་ཚོས་ཅིག་ཤེས་དགོས་རེད། ཡིན་གཅིག་མིན་གཅིག་ང་ལ་འབྲེལ་བ་ཆགས་རེད། ག་རེ་ཟེར་དུས་ང་ཆོས་པ་ཡིན་ཟེར་རྒྱུ་གི་ཆོས་པ་དེ་ནང་པའི་ཆོས་རེད། ང་ནང་པའི་ཆོས་པ་ཡིན་ཟེར་རྒྱུ། ཁྱེད་རང་ནང་པའི་ཆོས་པ་ཡིན་ན་ག་འདྲ་ཅིག་ལ་ནང་པའི་ཆོས་པ་ཟེར་གྱི་རེད། བློ་ཚོས་བསམ་བློ་བཏང་དགོས་རེད། ད་ང་ཚོ་ནམ་རྒྱུན་ཆོས་པ་ཟེར་ལབ་ཡོང་དུས་དུ་ཅིག་མཆོད་མཇལ་ལ་འགྲོ་གི་རེད་བྱས། མ་ཎི་དམིགས་བརྩེ་མ་དང་དེ་འདྲ་བསགས་ཀྱི་རེད་བྱས། ལག་པ་ཕྲེང་རེ་ཅིག་ཁྱེར། མཆོད་མེ་དེ་ཡིན་གཅིག་དེ་དེ་འདྲ་ལ་ཡང་ཅིག་དག་སྣང་རེ་བྱས་དེ་འདྲ་ཅིག་ལ་ཡང་ཆོས་པ་ཆོས་པ་བྱས་བྱས། ནམ་རྒྱུན་ང་ཚོས་དེ་འདྲ་ཞིག་ལབ་ཀྱི་འདུག་བ། པཱ་ལགས་དེ་ཆོས་པ་ཞེ་པོ་ཅིག་རེད། ཨ་མ་ལགས་དེ་ཆོས་པ་ཞེ་པོ་ཅིག་རེད། དེའི་བུ་དེ་ཆོས་སྣང་དཀར་པོ་ཡག་པོ་ཞེ་པོ་ཅིག་རེད། དེའི་བུ་མོ་དེ་ཆོས་པ་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་ང་ཚོ་ནམ་རྒྱུན་དེ་འདྲ་ལབ་ཀྱི་འདུག་བ། ད་ང་ཚོས་ནམ་རྒྱུན་ལབ་ཡོང་དུས་དུ་རྒྱུ་མཚན་ག་འདྲ་ཅིག་ལ་ཡང་ཆོས་པ་རེད་བྱས་ནས་ང་དགོས་སའི་རྒྱུ་མཚན་རེད་དེ་རྒྱུ་ཆང་ས་དེ་ག་བ་ལ་དགོས་ཟེར་དུས་ད་མཆོད་མཇལ་ལ་འགྲོ་རྒྱུ་རེད་བྱས། ལག་པ་ཕྲེང་རེ་ཅིག་གོན། མ་ཎི་དམིགས་བརྩེ་མ་བསགས་རྒྱུ་རེད་བྱས། མཎྜལ་དེ་དེ་འདྲ་བསགས་རྒྱུ་རེད་བྱས། གསུང་ཆོས་ལ་འགྲོ་རྒྱུ་རེད་བྱས། དེ་འདྲ་བྱས་ན་ཨ་ནི་ཆོས་པ་ཟེར་ད་མིང་དེ་བཏགས་རེད། ད་ཡིན་ནའི་ང་ཚོའི་དཔེ་ཆའི་ནང་ལ་དེ་འདྲའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། དེ་འདྲའི་ཅིག་ལ་ཆོས་པ་རེད་ཟེར་ནས་རྒྱུན་ལབ་ཀྱི་ཡོད་མ་རེད། དཔེ་ཆའི་ནང་ལ་ཡང་ཆོས་པ་ཟེར་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་བའི་ཉི་མ་དང་པོའི་ཉིན་ཀ་དེ་བདེན་བཞི་གསུངས་ཡོད་པའི་ཁ་ཐུག་དེ་ཆོས་པ་ཟེར་དུས་བ་དེ་འདྲ་ཅིག་གོ་ཡོད་ཅེས་དེ་དུས་གཏན་འཁེལ་གནང་ཚར་ཟེར། ཇི་ལྟར་ང་ཚོ་གཏན་འཁེལ་གནང་ཡག་དེ་ལོ་ཚོད་ཀྱི་དུས་ཚོད་ཀྱི་རིང་དུ་ཆ་མཚོན་སོང་ན། ལོ་2570ལྷག་ཅིག་གི་སྔ་རོལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་ཉན་ཐོས་ཀྱི་ཆོས་པ་ཡིན་ན་འདི་འདྲ་ཅིག་ཡིན་དགོས་ཀྱི་ཡོད་ཞེས་བྱས། མཚམས་འདི་འདྲ་ཅིག་ལ་སླེབས་སོང་ན་ཁྱེད་རང་ཆོས་པ་ཆགས་རེད་ཞེས་ནས། འོ་དེ་མཚམས་དང་ཚོད་རེད་དེ། ཐིག་ཚད་འདི་སངས་རྒྱས་བཅོམ་ལྡན་འདས་ཁ་ཐུག་རྒྱག་ཚར་ཞེས། ག་འདྲས་ཅིག་ལ་མཆོད་པ་ཟེར་གྱི་རེད་ཟེར་ནས་ལབ་ཡོང་དུས་ད། ཆུ་ཚོད་24་ནང་ལ་ཡང་སོ་སོ་ལ་ཡང་ན་ཚ་གིས་མཚོན་པའི་སྡུག་བསྔལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་འདུག་ནས་ལས་དེ་ཐམས་ཅད་ལོ་གང་ག་ཉོན་མོངས་ཀྱིས་བཟོས་སོང་ཟེར་ནས་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་བཀྲ་མི་ཤིས་པ་སྣ་རལ་པ་དེ་དག་ཐམས་ཅད་ལོ་གང་ག་ཉོན་མོངས་ཀྱི་སྒང་ལ་མཛུབ་གུ་བཙུགས་བྱས། རྒྱུ་མཚན་གང་ག་ཉོན་མོངས་ཀྱིས་བཟོས་སོང་ཟེར་འདི་འདྲ་ལབ་ཐུབ་མཁན་ཅིག་ལ་ཡང་སེམས་ཀྱི་ནང་ནས་ངོས་འཛིན་ཐུབ། ད་ག་ནང་བཞིན་ཁ་ནས་འདུག་སེ་ལབ་སྡོད་མཁན་ཅིག་ལ་ཡང་མཆོད་པ་ཟེར་ད་དེ་ལྟ་ད་མཆོད་པའི་ཚད་དེ་དེ་རེད། ད་འདི་འདྲའི་ཅིག་ལ་ཡང་མཆོད་པ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་དགུང་ལོ་35་འགྲོ་བའི་ལོ་དེ་ཡིན་པ། དགུང་ལོ་35་འགྲོ་བའི་ལོ། དྲུག་པ་ཚེས་བཞིའི་ཉིན་ཀ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་ཅིག་ལ་མཆོད་པ་ཟེར་གྱི་རེད་ད། མཆོད་པ་ཡིན་ན་འདི་འདྲ་ཅིག་དགོས་ཀྱི་ཡོད་ད་ཟེར་ནས། ད་དེ། ད་འདི་ལ་བསམ་བློ་བཏང་མེད་ན་ཕལ་ཆེར་ང་ཚོ་མཆོད་པ་ཆགས་ཀྱི་ཡོད་མ་རེད། ང་ཚོ་ནམ་རྒྱུན་སོ་སོ་ལ་འཕྲད་ཐུབ་ཡོད་ཀྱི་དཀའ་ངལ། སྤྱིར་བཏང་ང་ཚོ་ནམ་རྒྱུན་དཀའ་ངལ་ངོས་འཛིན་བྱེད་དུས་དེ་རགས་པ་རེད་དེ་གི་རེད། ཕྲ་མོ་དེ་གི་མ་རེད། སྤྱིར་བཏང་སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་དེ་གི་རེད་མ་གཏོགས་གཅིག་གི། འཕྲལ་ཕུགས་འདུ་བྱེད་སྡུག་བསྔལ་མ་རེད། འཕྲལ་ཕུགས་འདུ་བྱེད་སྡུག་བསྔལ་ང་ཚོ་ངོས་འཛིན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ནམ་རྒྱུན་ག་རེ་སུ་དང་སོ་སོ་ལ་ལྟོས་པ་དེ་གཅིག་ཁ་ཆག་སྣ་རལ་གྱི་སོ་དང་མིང་ཅན་གྱི་སོ་དང་། མ་འགྲིག་པ་རེ་ཏོག་ཙམ་བྱུང་སོང་ན་ཡིན་གཅིག་མིན་གཅིག་གི་མི་གཞན་དག་ཅིག་ལ་མཛུབ་གུ་བཙུགས་བྱས། དེས་བཟོས་སོང་ཕ་གིས་བཟོས་སོང་། ཡ་གིས་བཟོས་སོང་མ་གིས་བཟོས་སོང་། དེ་ནས་དེ་ཉག་ལ་གི་དེ་གི་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མ་ལབ། སོ་སོ་ལ་ཡང་ཅིག་ན་ཚ་གིས་མཚོན་པའི་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་བཀྲ་མ་ཤིས་པ་ལོ་མི་ལེགས་པ། ཐ་ན་ཆམ་པ་ཆུང་ཆུང་ཞིག་བརྒྱབ་པ་ཡན་ཆད་ནས་ཅིག་ཐམས་ཅད་ལོ་གང་ག་སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་ཉོན་མོངས་དེ་བཟོས་དུ་འཇོག་ད། བདག་འཛིན་བཟོས་དུ་འཇོག་ད་ཞེས་བྱས། ཉོན་མོངས་ལ་མཛུབ་གུ་བཙུགས་ཐུབ་པ་ཅིག་ཉོན་མོངས་དེ་སྐྱོན་གྱི་འབྱུང་རྩ་ཡིན་པ་ཅིག་མཐོང་ཐུབ་པ་ཅིག་དེ་ཡང་སེམས་ཀྱི་གཏིང་མ་ནས་ཐག་ཆོད་བྱས་མཐོང་ཐུབ་པ་ཅིག་བྱུང་སོང་ན། ཀུན་འབྱུང་བདེན་པ་ཟེར་ཏེ་རྩད་ཆོད་པ་རེད། འོ་ད་དེ་རེད་ད། ད་ང་ཚོའི་མཚན་གཞི་འོ་དེ་རེད་ད། ད་ང་ཚོ་དེ་འདྲའི་ཅིག་ཆགས་ཐུབ་ཀྱི་འདུག་གས་བལྟ་དགོས། དེ་འདྲ་ཅིག་ཆགས་ཐུབ་ཀྱི་འདུག་གས་བལྟ་དགོས་རེད། འདི་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་གསལ་པོ་ཞེ་དྲག་ཡོད་རེད་ལ། ང་ཚོ་ཀྱང་རྒྱ་གཞུང་ཚོའི་ནང་ལ་དཔེ་མི་སྲིད་གསལ་པོ་རེད། ང་ཚོ་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་ཁག་ཚོའི་གསུང་འབུམ་གྱི་ནང་ལས་ཁ་ཆག་སྣ་རལ་གྱིས་མཚོན་པའི་ཉོན་མོངས་ཉེས་སྐྱོན་དང་བཅས་པ་ཐམས་ཅད་ལ་གང་གི་འབྱུང་རྩ་དེ་བདག་འཛིན་ལ་ཐུག་བསྡད་ཡོད། ཉོན་མོངས་ལ་ཐུག་བསྡད་ཡོད། དེ་ཡང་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 བསམ་བསམ་གྱི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཞེས་བྱས། བདག་འཛིན་ཞེས་བྱས། དེ་ཐུག་བསྡད་ཡོད་ཟེར་ནས་ད་གསལ་པོ་ཞེ་པོ་ཅིག་གསུང་གི་ཡོད་རེད་པ། དཔེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནང་ལ་ཡང་ན་ཚ་གིས་མཚོན་པའི་ང་རང་ཚོའི་མི་དགུ་རྒྱུད་ཅིག་ད་སྡུག་བསྔལ་ཡོངས་རྫོགས་ལ་གང་གི་རྩ་བ་འདི་ག་པར་ཐུག་བསྡད་རེད་ཟེར་ན་དེ་དང་ཉོན་མོངས་ལ་ཐུག་བསྡད་ཡོད། དེ་ཡིན་པ་དེ་ག་འདྲ་རེད་ཟེར་དུས་སློབ་དཔོན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ཡང་། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། ངར་འཛིན་ཡོད་ན་ཡང་ལ་དེ་དེ་ལས་ཡང་ནི་སྐྱེས་པ་ཡིན་ཞེས་བྱས། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེས་སོང་ན་གང་ཟག་བདེན་པར་འཛིན་པའི་བདེན་འཛིན་དེ་སྐྱེ་གི་རེད། དེ་གཉིས་ལ་བདག་འཛིན་ཟེར་གི་རེད། ཉོན་མོངས་ཟེར་གི་རེད། དེའི་དབང་གིས་ལས་བསགས་གི་རེད། དེའི་དབང་གིས་དེ་མ་སྐྱིད་ད་ཅིག་ཆམ་མ་ཆམ་དང་ན་ཚ་དང་ད་དེ་འདྲ་གི་དཀའ་ངལ་མང་པོ་ཅིག་གཅིག་ཞུ་བ་གཅིག་མཐུད་བྱས་ད་རྫོགས་རྒྱུ་མེད་པ་ལྟ་བུ་ཞིག་ཏུ་གསུང་དགོས་རེད་ཞེས་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་འདུག་ཅེས་གསུངས་སོང་ང་། ད་ག་ནང་བཞིན་གྱི་ཅིག་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལ་ཡང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་ཟེར་ནས་སྐད་ཆ་དེ་རེད། ད་ང་ཚོ་ལ་ཡང་མི་དགུ་རྒྱུད་སྐྱོན་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་འདི་མ་བྱུང་རོགས་བྱས་ན་བསམ་བསམ་ང་དེ་འདྲ་གི་སྐྱོན་ཆ་ང་ཚོ་ཕར་གཡུག་ཤོག་ཕར་མི་དགོས་ཡ། དེ་ང་མ་འོངས་ཟེར་འདི་ལ་དགོས་ཟེར་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཐམས་ཅད་ལ་གང་ག་ག་པར་དེ་འདྲ་བྱུང་གི་ཡོད་རེད་ཟེར་ན་རང་ལ་རྒྱུད་ལ་ཡོད་མདོག་གི་འཇིག་ཚོགས་ལ་ལྟ་བའི་ལྟ་བ་གང་ཟག་གི་བདག་འཛིན་ཡིན་ས། དེ་ལས་དེ་འདྲ་བྱུང་གི་ཡོད་ཡིན། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཞེས་བྱས། དཔལ་ལྡན་ཟླ་བ་གྲགས་པས་གསལ་པོ་ཞེ་པོ་ཅིག་གསུངས་སོང་བ། དེ་ནས་ནང་བཞིན་འཕགས་པ་ལྷས་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་འཕགས་པ་ལྷ། ཁོང་གིས་བཞི་བརྒྱ་པའི་ནང་ལ་ཡང་། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཞེས་བྱས། ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་བཀྲ་མ་ཤིས་པ་ལོ་མི་ལེགས་པ། ཐ་ན་གཞན་པ་ཕར་བཞག་ནས་མི་གཉིས་ཀྱི་བར་ལ་ཁ་རྩོད་ཡིན་ཕྱིན་ནས་བྱས། ཆ་ཚང་ལ་གང་ག་ག་པར་ཐུག་བསྡད་རེད་ཟེར་དུས། ཉོན་མོངས་ལ་ཐུག་བསྡད་ཡོད། བདག་འཛིན་ལ་ཐུག་བསྡད་ཡོད་ཞེས་ནས། ཀུན་འབྱུང་བདེན་པར་ཐུག་བསྡད་ཡོད་ཞེས་བྱས། འོ་ད་བཀའ་མོལ་དེ་གསུངས་སོང་བ། དེ་ག་ནང་བཞིན་སློབ་དཔོན་ཆོས་ཀྱི་གྲགས་པས་ལེའུ་གཉིས་པའི་ནང་ལ་ཡང་། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ཞེན་པས་དེ་ལ་སྲེད་གྱུར་ཏེ། སྲེད་པས་སྐྱོན་རྣམས་སྒྲིབ་པར་བྱེད། ཡོན་ཏན་མཐོང་བས་ཡོངས་ཟིན་པས། ང་ཡི་ཞེས་དེ་སྒྲུབ་བྱེད་ནས། དེས་ན་བདག་ལ་མངོན་ཆགས་པས། སྡུག་བསྔལ་ཡོངས་སུ་ལེན་པར་བྱེད། ཞེས་བྱས། འོ་ད་དུང་རྡོག་རྡོག་རུ་བྱས་སོང་ན། བདག་ལ་ཆགས་པའི་ཆགས་པ། བདག་ཏུ་འཛིན་པའི་འཛིན་པ། དེའི་དབང་གིས་ད་ཅིག་སྡུག་བསྔལ་གང་ག་ཅིག་ད་དེ་ནས་ནས་མ། སྤང་ལས་ཤ་མ་བཏོད་པ་ནས་ཞེས་བྱས་ནས་ད་ཅིག་རྫོགས་རྒྱུ་མེད་པ་ལྟ་བུ་ཅིག་དེ་ནས་ཡོང་དུས་ཨ་ཅེ། དེ་ལ་དེ་ནས་ཡོང་གི་ཡོད་ཟེར་ནས་ད་འདུག་ཟེར་ད། ད་འདུག་བསམ་བློ་བཏང་དུས་ད་ང་ཚོ་ཀུན་འབྱུང་བདེན་པ་ཟེར་དེ་ངོས་འཛིན་ཐུབ་པའི་ཚད། ཀུན་འབྱུང་བདེན་པ་འགྲེལ་བཤད་རྒྱབ་དེ་དེབ་བྱས་ཀུན་འབྱུང་བདེན་པ་ངོས་འཛིན་ཐུབ་པའི་ཚད་དེ་ད་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་ཡོང་དུས། སྐྱོན་ག་འདྲ་ཅིག་ཆེ་ཆུང་ག་འདྲ་ཅིག་ཐ་ན་གཞན་པ་ཕར་བཞག་ནས་རང་ལ་མིང་ཆད་ཅིག་ལྷག་ཡོང་གི་འདུག་ནའི་ལས། དེ་ཐམས་ཅད་ལ་གང་ག་གང་ཟག་གི་བདག་འཛིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། ལས་ཀྱིས་བཟོས་བཞིན་ཡོད་རེད། ཉོན་མོངས་ཀྱིས་བཟོས་བཞིན་ཡོད་རེད་ཞེས་ནས་འདི་བསམ་གཏོང་དེ་བྱེད། འདི་འདྲ་ཅིག་བསམ་བློ་གཏོང་ཐུབ་པ་ཞིག་ན་ང་ཚོ་ཆོས་པ་ད་ཚད་གཞི་མང་པོ་ཆོས་པ་ཆགས་རེད། ཉམས་ལེན་པ་ཆགས་རེད། ལམ་རིམ་པ་ཆགས་རེད། མིས་ལམ་རིམ་པ་ཟེར་གྱི་ཡོད་ནའི་འདྲ་ཟེར་གྱི་མེད་ནའི་འདྲ། མིའི་མིང་ལ་ཡང་ག་རེ་ཟེར་གྱི་ཡོད་ནའི་མེད་ནའི་ཁྱེད་རང་དོན་གྱི་ལམ་རིམ་པ་ཆགས་རེད། ད་སེམས་ཀྱི་ནང་འདི་ནས་ ཁ་ཆག་སྣ་རལ་ངན་དགུ་སྡུག་བཅུ། སྐྱོན་ཐམས་ཅད་ལ་གང་ག་ཉོན་མོངས་ཀྱི་སྐྱོན་ཡིན་པ་དེ་རྩ་བ་ཉིད་ནས་ཐུབ་ཀྱི་མི་འདུག་ན། མཛུབ་གུ་ཉོན་མོངས་ལ་བཙུགས་ཐུབ་ཀྱི་མི་འདུག་ན། ཉོན་མོངས་ལ་དགྲ་ཁ་གཏད་བལྟ་ཐུབ་ཀྱི་མི་འདུག་ན། མིའི་འོ་ད་ལམ་རིམ་དང་དགེ་བཤེས་དང་མཚམས་པ་དང་སྔགས་པ་དང་ག་ཚད་ལབ་ག་བྱས་ནས་ལས། སྟོང་པ་སྟོང་རྐྱང་རེད། སྟོང་རྐྱང་རེད། ཕྱི་ལོགས་ལམ་རིམ་ཆགས་རེད་མ་གཏོགས་ནང་ལོགས་ལམ་རིམ་ཆགས་ཡོད་མ་རེད། ད་ང་ཚོ་ཀུན་འབྱུང་བདེན་པའི་ངོས་འཛིན་ཐུབ་པའི་ཚད་དེ་འོ་དེ་ད། ད་དེ་ཁག་པོ་ཞེ་དྲག་ཡོད། ཁག་པོ་ཞེ་པོ་ཅིག་རེད། གཅིག་བསོད་བདེ་སྤེལ་དགོས་ཡོད་དུ་འཇོག་ཉམས་མྱོང་ཡོད་དུ་འཇོག་བླ་མ་དམ་པའི་རྗེས་སུ་ཟིན་མྱོང་ཡོད་དུ་འཇོག་གྲྭ་ས་ཟིན་མྱོང་ཡོད་དུ་འཇོག་དཔེ་ཆ་འདོན་མྱོང་ཡོད་དུ་འཇོག་དེ་འདྲའི་གཅིག་གི་བསམ་བློ་བཏང་རྗེས་མཛུབ་གུ་བཙུགས་པ་ཡིན་ན་ཁ་ཐུག་བཙུགས་ཐུབ་ཡག་ཅིག་རེད་མ་གཏོགས། གཅིག་གི་ཤེས་ད་ང་ཚོ་ད་ག་རང་ཚོ་གང་ག་ཉོན་མོངས་ལ་བརྟེན་ནས་བྱུང་ཤག་ཟེར་དེ་ཁག་པོ་ཞེ་དྲག་རེད། ང་ཚོ་དེ་རིང་ཁ་སང་དུས་རབས་21་པའི་ཁ་ཐུག་གི་འཛམ་བུ་གླིང་འདི་སྒང་ལ་བསམ་བློ་བཏང་མཁན་ཡིན་ནའི་ལས། རྒྱལ་ཁབ་འདྲ་མ་འདྲ་ནང་ལ་རྙོག་དྲ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། གང་ལྟར་རྙོག་དྲ་རྩ་བ་ཉིད་ནས་མེད་དུ་སྐྱོ་བའི་རྒྱལ་ཁབ་གཅིག་གི་འཛམ་བུ་གླིང་འདི་སྒང་ལ་ཅི་ཡང་ཡོད་མ་རེད། དཔལ་འབྱོར་གྱི་ཆ་རྐྱེན་དང་མ་འདང་གི་རྙོག་དྲ་ཡོད་རེད། ཆབ་སྲིད་སྐོར་གྱི་རྙོག་དྲ་ཡོད་རེད། འདྲ་མ་འདྲའི་མི་རིགས་ཀྱི་བར་མཚམས་ལ་གི་རྙོག་དྲ་ཡོད་རེད། འདྲ་མ་འདྲའི་རྙོག་དྲ་ཡོད་རེད། ཡིན་ནའི་ལས་རྙོག་དྲ་དེ་ངོས་འཛིན་བྱེད་འདོད་དུ་མི་ཞེ་དྲག་ཅིག་ལ་མཛུབ་གུ་བཙུགས་བྱས། ཨ་ནི་དེའི་དོན་དག་ལ་ཡང་ཅིག་མེ་མདའ་རེད། སྨན་མི་རེད། དེ་འདྲས་ཅིག་གཟབ་གཟབ་སིལ་སིལ་བྱས་ནས་གྲ་སྒྲིག་བྱས་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་མཛུབ་གུ་ནང་ལ་ཚུར་བཙུགས་བྱས་ཉོན་མོངས་ལ་བྱས་འདོད་ལ་བྱས་ནས་ཉོན་མོངས་ལ་ཐུག་པར་བྱས་ནས་སུ་གཅིག་གིས་ཟིན་གྱི་མི་འདུག་ག་འཛམ་བུ་གླིང་མི་སུ་གཅིག་གིས་ཟིན་ཡོད་མ་རེད། སྐྱོན་ཐམས་ཅད་ལ་གང་ག་བདག་འཛིན་ལ་ཐུག་འདུག་ཡ། ཉོན་མོངས་ལ་ཐུག་འདུག་ས་དེ། འོ་ད་འདིའི་སྟེང་ནས་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་སྐད་ཆ། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་སྐད་ཆ་དང་། ད་དེ་ང་ཚོ་ཡེ་ཤུ་ཆོས་ལུགས་ཀྱིས་ལབ་ཐུབ་ཀྱི་ཡོད་མ་རེད། ཧིན་དིས་ལབ་ཐུབ་ཀྱི་ཡོད་མ་རེད། ཁ་ཆེས་ལབ་ཐུབ་ཀྱི་ཡོད། ད་དེ་ང་ཚོ་ནང་པ་རྐྱང་རྐྱང་རེད། ནང་པ་རྐྱང་རྐྱང་གི་འགྲེལ་བཤད་རྒྱག་སྟངས་དེ་རེད། ད་ཡང་ན་ཆོས་ལུགས་གཞན་དག་སུ་གཅིག་ག་གེ་འགྲེལ་བཤད་རྒྱག་ཡོད་མ་རེད། ད་ང་ཚོ་ནང་པའི་འགྲེལ་བཤད་ཞིབ་རྒྱག་གི་རེད། ཉོན་མོངས་ལ་ཐུག་སྟངས་འདུག་ཟེར་ད་ཟེར་ད་དེ་རེད། ད་ང་ཚོ་འདྲ་ད། ང་ཚོ་བོད་ལ་ཡང་ཤིང་དེ་མི་འདུག་ག་རྒྱ་གར་ལ་ཡང་ཤིང་ས་ལ་ཟེར་ཡག་ཞིག་རེད། ཤིང་ཁྱད་མཚར་ཞེ་པོ་ཅིག་ཤིང་ས་ལ་ཟེར་ཡག་ཅིག་ཤིང་གང་ག་མ་རེད། ཤིང་གཅིག་གི་མིང་ལ་ཤིང་ས་ལ་ཟེར་ནས་ཞིག་རེད། ཤིང་ས་ལ་ཟེར་ཡག་དེ་ཁོ་ཕར་བཅད་དུས་ད་ཁོ་རའི་ལས་ཐོག་ནས་ཅིག་ཉེན་ཁ་དེ་འདྲ་ད། ལོ་མ་དེ་འདྲ་དེ་འདྲ་བཅད་ཀྱི་བསྡད་པ་ཡིན་ན། ད་ལྟ་ཕར་གཅིག་བཅད་པ་ཡིན་ན། ཕལ་ཆེར་ཉི་མ་20 15 16 ཟླ་བ་གཅིག་དེ་ཡས་མས་ལ་དེ་དུ་10་ཙམ་ཞིག་གནོད་པ་སྐྱེལ་བསྡད་ཀྱི་ཡོད་རེད། ག་ཚད་བཅད་པ་དེ་ཚད་ཀྱི་མང་ང་ཚུར་སྐྱེ་ཡོང་གི་བསྡད་ཀྱི་ཡོད་རེད། ད་ཁོ་ཤིང་ས་ལ་དེ་བཅད་པ་བྱས་པ་ལ་ངེས་པར་དུ་མི་གི་རྩ་མེད་ནས་རྩ་འགོག་མ་བཏང་པ་དེ་ཚད་བར་དུ་དེ་གི་ལས་ཐོག་ནས་ཅིག་ཉེན་ཁ་དེ་འདྲ་རེད། ལོ་མ་དེ་འདྲ་རེད། པགས་པ་བཤུས་ག་རེ་བྱས་ན་ལས་རྒྱུན་ནས་བཀང་གི་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་འདི་གླིང་གི་དེ་ནང་ལ་ཡོད་དོན་འཇོག་གི་ལྕང་མ་དེ་ཚོ་དང་དེ་ཚོ་བྲེ་ག་དེ་ཚོ། པགས་པ་བཤུས་སོང་ན་ཅིག་ར་ལུག་དེ་འདྲ་གི་སོ་བརྒྱབ་བྱས་པགས་པ་བཤུས་སོང་ན་ག་ཚོད་ནས་སྐམ་འགྲོ་གི་འདུག་ག་པགས་པ་དེ་བཤུས་སོང་ན་ཁོ་ལྕང་མའི་ནང་ལ་ཡོད་དོན་འཇོག་གི་བཞའ་ཚན་དེ་ཕར་བརླག་ཅིག་བྱས། ག་ཚོད་ནས་ན་ལྕང་མ་དེ་དཔེ་སྐམ་འགྲོ་གི་འདུག་ག་ཨ་ནི་ཅིག་ཡན་ལག་གཅིག་བཅད་ཞེས་པ་ནི་ཡན་ལག་10་དེ་དེབ་དེ་ག་ལ་ཡང་ལྡབ་གཅིག་དེ་ཡང་ཕར་ལྟོས་ཡག་སོ་དེ་འདྲ་ཅིག་གི་མ་རེད་པ། ད་ཤིང་ས་ལ་ས་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ཤག་རེད། ད་ལྟ་ང་ཚོས་ལྕང་ལྕང་ལ་སུ་རུ་དེབ་ཅིག་ཡན་ལག་གཅིག་ཙམ་ཅིག་མར་བཅད་ཉིན་ས་ན་ཡན་ལག་10་སྐྱེས་དེ། གཅིག་བཅད་སའི་ཁ་ཐུག་དེ་ནས་ད་དེའི་གཡས་གཡོན་ཐོག་ནས་10་སྐྱེས། གཉིས་བཅད་པ་ནི་20་ཐམ་པ་གནོད་པ་སྐྱེས་དེ་རེད། ཤིང་དེ་ཁྱད་མཚར་ཞེ་པོ་ཅིག་ཡོད་ཟེར་གྱི་རེད། ད་ང་ཚོའི་ནམ་རྒྱུན་དཀའ་ངལ་འཕྲད་ཡོད་དེ་དོ་ཕར་གདོང་ལེན་བྱེད་སྟངས་ཤིག་ཡོད་རེད་པ། ང་ཚོའི་ནམ་རྒྱུན་ཚུར་དཀའ་ངལ་འཕྲད་དེ་དོ་ཕར་གདོང་ལེན་བྱེད་སྟངས་དེ། ཤིང་ས་ལའི་ཡན་ལག་བཅད་པའི་སྲོལ་ཞིག་ཡོད་གསུངས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆའི་ནང་ལ། ས་ལ་གསུམ་གྱི་ཡན་ལག་བཅད་པ་དེ་གཅིག་པ་རེད་གསུངས་པ་རེད། དཔེར་ན་ཤིང་ས་ལའི་ཡན་ལག་བཅད་པ་ཡིན་ན་ད་རེས་མར་གཅིག་བཅད་ཀྱི་དུས་ད་གཞུག་གུ་ཡར་10་ཙམ་ཞིག་གནོད་པ་སྐྱེལ་ཡོང་གི་འདུག་ག་10་ཆ་ཚང་ཁོ་ཁ་ཐུག་ཁོ་གནོད་པ་སྐྱེལ་གྱི་ཡོད། ད་ང་ཚོའི་ནམ་རྒྱུན་དཀའ་ངལ་ཡོད་སྲིད་ནས་འདྲ་མ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་དེ་ལ་གདོང་ལེན་བྱེད་སྟངས། དེ་ལ་ཁ་གཏད་བཅག་སྟངས། དེ་མེད་ད་ཁྱེད་ནས་ཁ་གཏད་བཅག་རེད་པས། ཡང་མིན་ན་ཁོ་མིང་ཆད་བཟོས་བྱས། རྒྱག་རེས་བརྒྱབ་བྱས། ཁ་རྩོད་བརྒྱབ་བྱས། དེ་འདྲའི་གི་ཐོག་ནས་ཁ་གཏད་བཅག་རེད་པས། ཡང་མིན་ན་ཁོ་ས་ནག་རྒྱག་དགོས་རེད་པས། ད་འདི་འདྲའི་གི་ཐོག་ནས་སྡུག་བསྔལ་འཕྲད་ཡོང་དུས་དུ། དེའི་རྒྱུ་ངོས་འཛིན་བྱས། དེ་ལ་ཕར་གཅིག་གཉེན་པོ་བསྟེན་བྱས་ཐག་གཅོད་བྱེད་སྟངས་འདི་ཤིང་ས་ལའི་ཡན་ལག་བཅད་པ་དང་གཅིག་པ་ཡིན། ད་རེས་སྡུག་བསྔལ་དེ་མ་བྱུང་རོགས་བྱས་ན་བསམ་བསམ་གི་བསམ་བློ་བཏང་བྱས། ཁ་གཏད་ཅིག་བཅག་པ་རེད། ཁ་གཏད་བཅག་པའི་འབྲས་བུ་དེ་ལ་ཡང་ད་གིན་སྡུག་བསྔལ་དེ་ལས་ལྡབ་10་ཙམ་ཅིག་གི་སྡུག་བསྔལ་མང་བ་ཕྱིན་པ་རེད། ད་ང་ཚོ་སྐྱེ་བོ་ཕལ་པས་འོ་དེ་འདྲ་ཅིག་མ་གཏོགས་འབྱུང་གི་ཡོད་མ་རེད། ཐབས་སྡུག་ཞེ་པོ་ཅིག་ཆགས། ད་ང་ཚོས་དེ་འདྲ་མེད་པ་བྱས། ཤིང་ས་ལ་དེ་མ་སོང་ནས་བཅད་མཁན་གྱི་ཅིག་ད་ཤིང་ས་ལ་རྒྱུས་མེད་རྒྱུ་དེ་འདྲ་གི་འོ་ཐུག་བཅད་ཀྱི་བསྡད་ཡོད་རེད། ཤིང་ས་ལ་བཅད་ཀྱི་དུས་དེ་དུ་མི་རྩ་མེད་ནས་བཀོག་གི་མ་བསྡད་པ་བྱས། ད་ཤིང་ས་ལ་དེ་རྩ་མ་བཀོག་པ་དེ་ཚོ་བར་དུ་བཅད་དཀའ་ཡ་མི་འདུག་ག་པགས་པ་བཤུས་ནས་ལ་དཀའ་ཡ་མི་འདུག་ག་ཤིང་ཁོ་རའི་རིགས་དེ་རེད། ད་ཤིང་གང་ག་མ་རེད་ད། ཤིང་རིགས་དེ་འདྲ་བྱས། ད་ཁོ་ཅིག་ཀྱང་མི་ཤེས་ཅེས་ལུང་པ་འདི་ནང་ལ་རྟག་པར་ཞིག་འཚོ་སྡོད་བྱེད་དུས་ཅིག་ཁོ་རྒྱུས་ཡོད་རེད་པ། ཁོ་ཚོས་ཤིང་ས་ལ་བཅད་ག་དེ་ཚོ་ཏོ་དཀྱིལ་ནས་ཅིག་ཡན་ལག་བཅད་དེ་ཡོག་ཟེར་འདུག་ད། ལོ་མ་བཅད་དེ་ཡོག་ཟེར་འདུག་པགས་པ་བཤུས་དེ་ཡོག་ཟེར་དེ་བཅད་བྱེད་ཀྱི་ཡོད་མ་རེད། རྩ་ནས་སྔོག་བྱས། རྩ་སྔོག་གི་གཏོང་གི་ཡོད་རེད། རྩ་དེ་བཀོག་ཡོད་ད་ནི་སྐྱེ་ཡ་ཡོད་མ་རེད། ད་ང་ཚོའི་ད་ལྟ་རྒྱུད་ལ་ཡོད་དུ་ཡོད་ཀྱི་སྡུག་བསྔལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། དཔེར་ན་ང་ཚོ་དགོན་པའི་ནང་ལ་གྲྭ་པ་བྱས་པ་ནས་བཟུང་སྟེ་ད་ལྟ་བར་དུ་ལོ་10་ཕྱིན་པ་དེ། ཨ་ནི་བྱས་པ་ནས་བཟུང་སྟེ་ད་ལྟ་བར་དུ་ལོ་20་ཕྱིན་པ་དེ། 17་ཕྱིན་པ། 13་ཕྱིན་པ་དེ། དེ་ནང་ལ་ན་ཚ་རེད། འཆམ་མ་འཆམ་རེད། སེམས་སྐྱིད་མ་སྐྱིད་རེད། ད་ཕྱོགས་གཏོགས་བྱུང་སོང་ང་། ད་དུང་ཡིན་ནའི་ལས་ཕྱོགས་གཏོགས་ཡོང་གི་རེད་བ། དཔེར་ན་ཅིག་ང་ཚོ་ཟླ་བ་11་དེ་ནང་ཡོང་གི་རེད། 12་པའི་ནང་ཡོང་གི་རེད། དང་པོ་ནང་དུ་བ་ཡོང་གི་རེད། ལོ་རྗེས་མ་ཡོང་གི་རེད། དེའི་རྗེས་མ་ཡོང་གི་རེད། གང་ལྟར་དེ་ཐག་ཆོད་ཡ་མི་འདུག་བ། ཁ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲ་ཤིས་མ་དང་སྣ་ནག་མ་གཅིག་པ་རེད་གསུངས་སོང་ང་། བཀྲ་ཤིས་མ་ཡོང་ས་དེ་དེའི་གཞུག་གུ་དེ་ལ་སྣ་ནག་མ་ཅིག་100%་ཡོད་རེད་ད། འཁོར་བ་ནང་བསྡད་ཚར་བའི་གཞུག་གུ་བཀྲ་ཤིས་པོ་རྐྱང་རྐྱང་བྱས་ནས་འགྲོ་གི་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་སོང་བ། ད་ང་ཚོས་ཤིང་སཱ་ལ་བཅད་མཁན་བྱས་ནས་ཁོ་བཅད་ཤེས་པ་བྱེད་དགོས་ཀྱི་འདུག་བ། ཤིང་སཱ་ལ་བཅད་སྟངས་དེ་ག་འདྲས་བཅད་དགོས་ཀྱི་འདུག་ཟེར་དུས་ཡིན་གཅིག་མིན་གཅིག་རྩ་བ་རྒྱག་དགོས་ཀྱི་འདུག་དེ་ནང་བཞིན་ནས་ང་ཚོས་སྡུག་བསྔལ་མེད་པ་བཟོ་སྟངས་དེ་སྡུག་བསྔལ་གྱི་རྩ་བ་དེ་རྩད་གཅོད་བཏང་ནས། སྡུག་བསྔལ་གྱི་རྩ་བ་དེ་རྩད་གཅོད་བཏང་ནས་མེད་པ་བཟོ་དགོས་རེད་མ་གཏོགས་ཅིག་གི་སྡུག་བསྔལ་གྱི་རྩ་བ་རྩད་གཅོད་མ་བཏང་ནས་བྱས། དེའི་ཡན་གའི་ཡན་ག་ཡན་གའི་ཡན་ག་ཆོས་རྒྱུན་ནས་མེད་ཀྱི་འབྲས་བུ་རྒྱུན་ནས་མེད་ཀྱི་དེ་འདྲ་རྩད་གཅོད་བཏང་གི་བསྡད་ན། དེ་ཆོས་རྒྱུན་ནས་ཡོད་མ་རེད། ཤིང་སཱ་ལ་བཅད་མ་ཤེས་པ་དེ་གཅིག་པ་ཞིག་རེད། དེ་ཅིག་སྤྱིར་བཏང་ནས་ང་ཚོས་ཤིང་སཱ་ལ་རྒྱ་གར་གྱི་ཤིང་སཱ་ལ་གཅིག་པོ་ལ་དཔེ་བཞག་དགོས་ཟེར་མི་འདུག་ང་ཚོ་བོད་ལ་ཡིན་ནའི་ལས་ལྕང་མ་དེ་འདྲ་དཔྱད་བརྗོད་རྒྱག་དུས་དུའང་ཁོ་ཡི་གེ་རྩེ་དེ་ནས་ཕར་བ་ཞིག་ནས་ང་ཚོ་ནས་ཡང་ཡན་ག་ཕར་སྐྱེ་སྐྱོ་སྐྱེ་བྱེད་ཡང་ལྷོག་ལྷོག་ལ་ཞིབ་ཆགས་འདུག་ཁོ་ཡི་གེ་རྩེ་དེ་ནས་དཔྱད་བརྗོད་མ་བརྒྱབ་ན་ཁོག་རྩེ་སུར་བྱེད་ཡོ་ཤིང་སུར་བྱེད་ཕོག་ཕོག་བྱ་སྐྱེ་བྱེད་བྱེད། ཨ་ནི་ཡི་གེ་རྩེ་དེ་བ་ཞུ་དུས་དུ་ཡང་ཡང་མ་བརྒྱབ་བྱེད་ཕར་རྒྱས་བྱེད་ཡང་རྒྱ་ཆེན་པོར་ཆགས་འགྲོ་འདུག་ཡིན་ནའི་བ་རེད་དེ་རྒྱ་ཆེན་པོ་ཆགས་འགྲོ་འདུག་ག་ན་མི་གི་རྩ་ལ་འགུལ་སྐྱོད་མ་བཏང་པ་དེ་ཚིག་པུ་ཏོ། བྱས་ན་འདི་ང་ཚོས་བསམ་བློ་བཏང་དུས་ད་སྡུག་བསྔལ་གྱི་རྩ་བ་དེ་རྩད་གཅོད་བཏང་དགོས་རེད་མ་གཏོགས་སྡུག་བསྔལ་གྱི་རྩ་བ་དེ་རྩད་གཅོད་བཏང་མ་ཐུབ་པ་དེ་ཚིག་པུ་ཏོ། ཁབ་སུའི་ཟུག་ཆག་གི་སྨན་གསུམ་རེད། བིམ་སྨན་གསུམ་རེ་རྒྱག་གི་བསྡད་ན་དེ་ཆོས་རྒྱུན་ནས་ཡོད་མ་རེད། ད་ནས་བཟུང་ནས་རྩ་བ་ཉིད་ནས་ནམ་མོག་གོ་ཡག་ཅིག་རྩིས་རྒྱག་གི་སྡུག་བསྔལ་ནམ་མོག་གོ་ཡག་རྩིས་རྒྱག་གི་འདི་རེད་མ་གཏོགས་ཅིག་གིས་ད་ལྟ་མང་ཁབ་སུ་མ་གཉན་ཁ་བཅག་ཟེར་བྱས། ཡང་ཁབ་སུ་མ་གཉན་ཁ་བཅག་ཟེར་བྱས། ཡང་ཉི་མ་གཅིག་ཡང་རང་འཇགས་ལ། ད་ང་ཚོ་ད་ལྟ་སྡུག་བསྔལ་དེ་འོ་དུ་ཟེར། དཔེར་ན་དེ་སྔོན་ཉིད་ལ་ཡང་། ང་ཚོའི་རོགས་པ་བཟའ་ཟླ་རེད། ད་ག་ནང་བཞིན་གྱི་སོ་སོའི་ཆོས་གྲོགས་རེད། ཕ་མ་སྤུན་ཀྱག་རེད། ལུང་པའི་ནང་གི་མི་དེ་ཚོ་གང་ག་ལ་ཡང་ང་ཚོ་ཁོང་ཁྲོ་ཟ་བྱས་ཞབས་འདེགས་གང་ག་ཞུས་ཚར་ཡིན་པ། ད་ལྟ་ཁོང་ཁྲོ་ཟ་ཡ་དེ་མེད་པ་བཟོ་མ་ཐུབ་པའི་དུས་ཚོད་བར་དུ་ད་ལྟ་རང་ད་ཁོང་ཁྲོ་མ་འཇགས་བསྡད་པའི་བཟོ་ཞིག་རེད། ད་ལྟ་ད་ང་ཚོ་ཁོང་ཁྲོ་ཟ་གི་ཡོད་མ་རེད། ན་ཚ་དེ་མ་སོང་ན་ནས་ཁོ་སྨན་ཆུ་བླུགས་བྱས། ཟུག་གཅོག་གི་སྨན་བརྒྱབ་ཚར་བྱས། ད་ལྟ་ན་ཚ་མ་འཇགས་བསྡད་པའི་བཟོ་ཞིག་རེད། ད་ཡང་ཉི་མ་གཅིག་གིས་གཅིག་གནམ་གཤིས་ཏག་ཏག་མ་བསྡད་པ་བྱས་ཏེ་ལྟོ་ཆས་ཟ་སྟངས་ལྟོ་ཆས་གྲང་མོ་ཟས་པ་རེད་པས། ཡང་ན་གཟུགས་པོ་ཞེ་པོ་ཅིག་འཁྱག་འདུག་པས། དེ་འདྲའི་གི་གནས་ཚུལ་གྱི་རྐྱེན་བྱས་ཁྱེད་རའི་ན་ཚ་དེ་ཡང་ལངས་ཡོང་གི་རེད། འོ་དེ་ནང་བཞིན་ནས་ད་ལྟ་ཁོང་ཁྲོ་དེ་མར་འཇགས་འདུག་ན་མ་གཏོགས་ཁོང་ཁྲོ་སྤངས་ཤོག་མ་རེད། ཉོན་མོངས་མར་འཇགས་འདུག་ན་མ་གཏོགས་ཉོན་མོངས་མེད་པ་བཟོས་ཤོག་མ་རེད། ཉི་མ་གཅིག་ཉོན་མོངས་དེ་སྐྱེ་ཡག་གི་ཁོང་ཁྲོ་ཟ་ཡག་གི་རྒྱུ་རྐྱེན་དེ་གའི་ཆ་ཚང་ཚང་སོང་ན་རང་འཇགས་ཁོང་ཁྲོ་ཟ་ཡོང་གི་རེད་ཡང་། ཡང་རང་འཇགས་ཁོང་ཁྲོ་ཟ་གི་རེད། ད་ལྟ་ང་ཚོས་དཔེ་འཛུམ་ཚིལ་ཚིལ་བྱས་ནས་ད་ལྟ་དེའི་གསུང་ཆོས་ཉན་བསྡད་པའི་ཁ་ཐུག་གི་གདོང་གི་རྣམ་འགྱུར་དེ་བཟང་མདོག་ཁ་པོ་ཞེ་པོ་ཅིག་དང་དཔེ་ཉམ་ཆུང་མདོག་ཁ་པོ་ཞེ་པོ་ཅིག་ཡོད་དེ་ཡོད་དེ། གཞུག་གུ་ཉི་མ་གཅིག་དཔེ་དེ་བརླག་བྱས་དེ་ནས་ནི་སོ་དེ་བསྒྲིགས་ནས་ཁྱོད་རང་དང་ཁྱོད་རང་ཟེར་ནས་དཔེ་ཟེར་གྱི་ཅིག་ཨ་ཕའི་རོ་དང་ཨ་མའི་རོ་བྱས་ནས་ཟེར་མཁན་ཅིག་དེ་འདྲའི་ཆགས་བསྡད་ཀྱི་རེད། གང་ལྟར་ཇི་སྲིད་ཁོང་ཁྲོ་སྤང་མ་ཐུབ་པ་དེ་སྲིད་བར་དུ་ཁོང་ཁྲོ་མར་དེ་བཅག་ཤོར་མ་གཏོགས་ཅིག་གི་ཁོང་ཁྲོ་མེད་པ་བཟོ་ཐུབ་ཐུབ་ཡོད་མ་རེད་ད། ན་ཚ་གཉན་ཁ་བཅག་ཤོར་རེད། ཁོང་ཁྲོ་ལ་བརྟེན་བྱས་ལུང་པའི་ནང་ལ་ཞབས་འདེགས་ཞུ་དགོས་མི་འདུག་ཁོང་ཁྲོ་རྦད་དེ་མེད་པ་བཟོ་རེད། དེ་རིང་ཞབས་འདེགས་མ་ཞུས་ནས་སང་ཉིན་ཞུ་ཡ་ཉེན་ཁ་ཡོད་ད། སང་ཉིན་མ་ཞུས་ནས་གནངས་ཉིན་ཁ་ཞུ་ཡ་ཉེན་ཁ་ཡོད་ད། དཔེར་ན་ང་ཚོ་གྲྭ་སའི་ནང་དུ་བ་ཡིན་ནའི་ཆ་མཚོན་མིན་ནའི་ལས་དགོན་པའི་ནང་ལས་རྒན་གྱིས་ལོ་ལྔ་དྲུག་དྲུག་བདུན་བརྒྱད་དགུ་ཁྱབ་ཆུ་ཅིག་ཞབས་འདེགས་ཞུས་ཡོད་མ་རེད། ད་དེ་རིང་ཚོགས་ལ་ཞབས་འདེགས་ཞེ་པོ་ཅིག་ཞུས་རེད། ཞེ་པོ་ཅིག་ངར་ནས་དེ་ནས་ཡིན་ན་ཚོགས་གཏམ་བཏང་ནས་ཨ་མོ། ད་ཡིན་ན་རྦད་དེ་གོ་ལོག་རྒྱས་སོང་བ། ཁོང་ཁྲོ་སྐྱེས་ཉོན་མོངས་ཀྱི་གཞན་དབང་དུ་ཕྱིན། ད་ཞབས་འདེགས་དཔེ་ཞུས་སོང་བ། ནམ་རྒྱུན་ང་ཚོ་དགོན་པའི་ནང་གྲྭ་པ་གང་ག་དཔེ་རྒན་དེ་ཉམས་ལེན་པ་ཡིན་པ་ངོས་འཛིན་ཞིག་ཡོད་པ། ད་ཉམས་ལེན་པ་ཅིག་ད་རེད་མི་འདུག་བ། རེད་ཉག་སུ་ཞིག་འདུག་བ། ཨ་ནི་ནི་ཁ་ནས་སྡུག་རུས་ཉིན་མཚན་གཏོང་གི་འདུག་བ། ཨ་ཕའི་རོ་དང་སྡུག་རུས་རྒྱག་རྒྱུ་དང་སྡུག་པོ་རྐྱང་རྐྱང་ཅིག་མ་གཏོགས་ཐོན་མི་འདུག་བ། ཅི་ད་འོ་དེ་དང་གཅིག་པ་རེད། ད་ཉི་མ་གཅིག་ལངས་ཡོང་གི་རེད་ད། ཉི་མ་གཅིག་ལངས་རྒྱུ་རྒྱ་སྐྱེད་བཏང་པ་རེད། ད་ནི་ངས་འདི་འདྲ་མ་བཤད་དེ་དེ་ད་ནི་ང་ཚོ་ཕར་ཚུར་འདྲིས་ཤིག་ད་ཡོང་མ་རེད་བ། ང་ཚོ་ཞིག་ད་ཤི་མྱོང་ཡོང་མ་རེད་བ། ཀྱང་དུ་གང་ང་ཡང་དགའ་པོ་ཞིག་ཤོར་རེད། ད་ངས་འདི་ནས་མ་མི་མང་པོ་དེ་གས་ཀྱི་དཀྱིལ་ལ་ཁྱོད་རའི་མིང་བོས། རྒྱག་རེས་རྒྱབ་པའི་ཞེ་པོ་ཅིག་ལབ་དུས་ཨ་ནི་ག་ཚོད་ནས་ཁྱེད་རང་ཁོང་ཁྲོ་ཟ་གི་རེད། ཨ་ཕའི་རོ་མིང་མི་བཙུགས་གི་འདུག་ཟེར་ལ་རྒྱག་རེས་ཞེ་པོ་ཅིག་ཟེར་ཟེར། ཆ་ག་རེ་རེད་བསམ་ས། ངས་ནི་ག་གེ་བྱེད་རྒྱུ་མ་བྱུང་བསམ་ས་ཅིག་བྱས་ཙང་ང་ཚོ་ད་ལྟ་ཡག་པོ་རྒྱུ་ནི་ཡོང་མ་རེད། ད་ལྟ་ང་ཚོ་འདུག་བལྟས་འདོད་དོ་དེ་རིང་ཁ་སང་སྤྱི་ཚོགས་འདི་མི་གང་ག་ཁྲིད་ན་ལག་པ་ཁྱི་སྐྱེས་ཕོ་མོ་མེད་པ་དང་བུ་བུ་མོ་འདི་མེད་པ་གང་ག་དེ་གསུང་ཆོས་རེ་བྱས་ཉེ། མ་ཎི་ཚོགས་པ་སིང་སུ་རེ་སྒྲོལ་མ་ཚོགས་པ་སིང་སུ་ལྟུང་བཤགས་ཚོགས་པ་སིང་སུ་རེ་བྱས་བྱས་ད་ལྟ་ཡང་དག་ཁོ་པ་ཞིག་འདུག་གོ། ད་རིག་གནས་གསར་བརྗེ་སོགས་ཀྱི་གཉིས་པ་ཅིག་ལངས་པ་ཡིན་ན་ག་འདྲའི་ཅིག་འགྲོ་ཡིན་ན་ཧ་གོ་ཡ་ཡོད་མ་རེད་ད། ཁྲིམས་མི་གཉིས་ཁྱེད་དེ་གཉིས་དེ་ཨང་དང་པོ་ཆོམ་ཡོད་འགྲོ་ཡིན་མིན་ཧ་གོ་ཡ་ཡོད་མ་རེད། ད་ལྟ་ཁོ་ཅིག་སྨན་ཆུ་བླུགས་བྱས་མ་བྱ་དུ་ཡོད་རེད་མ་གཏོགས་ཅིག་གི་དེ་སྤང་དུ་ཡོད་མ་རེད་བ། དེ་ཤ་ཁྲི་རྒྱུ་ཕྱིན་ཡོད་མ་རེད་ད། ད་ནི་མ་ཅིག་མ་དེ་རླུང་དུ་མ་སོང་ནས་ལངས་འདོད་ཡོད་མ་རེད། ལྷགས་པ་རྒྱབ་ཡོད་མ་རེད། ལྷགས་པ་རྒྱབ་ད་ནི་ཟིན་ཡིག་དེ་གང་ག་བཀྱག་འོང་གི་ཤོག་དེ་གང་ག་ཁྱེར་ཡོང་གི་རེད། ཆོ་རྒྱུ་ནི་ཡོད་མ་རེད། ད་ནི་ང་ཚོའི་དད་པ་དེ་བརྟན་པོ་ཡོད་མ་རེད། ང་ཚོའི་དད་པ་དེ་ད་ལྟ་ཆུ་དུ་མ་སོང་ནས་ནི་དཀྲུག་ཉེན་ཡོད་མ་རེད་པ། དཀྲུག་དཀྲུག་གཏོང་ཉེན་མེད་ཙང་ཨ་ནི་ཅིག་ཐང་ཀྲུང་ཀྲུང་བྱས་བསྡད་ཤི་ཡོད་ས་ཞིག་རེད། ཉི་མ་གཅིག་གཅིག་དཀྲུག་ད་དེ་ནས་ནི་དཔེ་གསལ་གི་རེད། ཐུག་ཉེན་བྱེད་ཉེན་མེད་རྒྱུ་བྱེད་གི་རེད། ད་ནི་ང་ཚོ་བརྟན་པོ་རྒྱུ་ནི་ཆགས་བསྡད་ཡོད་མ་རེད། ད་དུང་མི་ཁ་ཤས་ཀྱི་བྱེད་སྟངས་ལ་ལྟོས་ད། རིག་གནས་གསར་བརྗེ་ཅིག་ལངས་ག་ཆེ་ད། ཆོམ་ཐག་ཆོད་རེད་ཤག་སོང་ས། དང་པོ། དགོན་པའི་ནང་ལ་ཡ་ཇོ་བོ་ཇག་མི་ཁྱེད་ཀྱི་ཆམ་ཡོད་པ་སོང་ས། ཞེད་སྣང་ལ་ཉེ་དེ་འདྲ་ཡོད་ད་བརྟན་པོ་རྒྱུ་ནི་ཡོད་མ་རེད། འོ་དེ་འདྲ་རེད། ད་ང་ཚོ་འོ་ཐུག་ཟིན་ད།